ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12པའི་ཚེས་29ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་བར་གནས་ཚུལ་གསར་བ་ཞིག་ཐོན་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ད་ལྟ་ཨ་རིའི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་དེ་ག་ལ་ད་ཅིག་ད་ཐུག་འཕྲད་བྱས་རྗེས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ག་ལ་ད་ཅིག་ད་དམག་དེ་ད་ག་འདྲ་སེ་ག་ལ་ད་ཅིག་ཐག་གཅོད་བྱེད་དགོས་འདུག་ལབ་མཁན་དེ་ག་ལ་ད་ཅིག་གྲོས་བསྡུར་ཞེ་པོ་བྱས་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་གང་ལྟར་ཅིག་དེ་ཚོ་དེ་འདྲ་སོང་ཙང་ད་འདི་ད་ལྟ་གྲོས་བསྡུར་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ག་ལ་ད་ཅིག་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ད་ལྟ་སྲིད་འཛིན་ཊམ་དང་ཛེ་ལན་སི་ཀི་གཉིས་བར་ལ་ག་ལ་ད་ཅིག་ད་གྲོས་བསྡུར་དེ་ཨ་ནི་བྱས་ཚར་རེ་རྗེས་ནས་ཨ་ནི་ཁོ་གཉིས་ངོས་ནས་ག་ལ་ད་ཅིག་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་འདི་ད་ལྟ་ཁ་སང་ད་ལྟ་སྲིད་འཛིན་ཊམ་དང་ཛེ་ལན་སི་ཀི་གཉིས་བར་ལ་བས་ད་ཅིག་གྲོས་བསྡུར་ཅིག་བྱས་རོགས། འོ་དེར་སོང་ད་དེ་གི་གྲོས་བསྡུར་དེ་ག་ལ་ད་ཅིག་གང་ལྟར་བས་དེ་ཁ་སང་གི་གྲོས་བསྡུར་དང་མ་འདྲ་བ་ཞེ་པོ་ཅིག་བས་དེ་གྲ་རྒྱས་པོ་ཡང་མ་བས་དེ་གཏིང་ཟབ་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཡོད། ཨ་ནི་གྲ་རྒྱས་པོ་དང་ཨ་ནི་གཏིང་ཟབ་པོ་བྱས་པ་ནང་དེ་ད་ལྟ་གང་ལྟར་ད་ལྟ་ཁ་སང་གི་གྲོས་བསྡུར་དེ་ཨ་ནི་ཡག་པོ་ཞེ་པོ་ཅིག་འགྲོ་སོང་ལབ་དེ་འདྲའི་གང་ལྟར། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དཔེར་ན་ཡག་པོ་འགྲོ་དང་མ་འགྲོ་དེ་ད་ལྟ་ཁ་སང་སྲིད་འཛིན་ཊམ་དང་ཛེ་ལན་སི་ཀི་གཉིས་བར་ལ་ག་ལ་ད་ཅིག་གྲོས་བསྡུར་བྱས་དེ་འདྲའི་གང་ལྟར་བས་གྲོས་ཆོད་འདྲ་བོ་ཞིག་གང་ལྟར་ཅིག་ཡོད། ད་དེ་གི་གྲོས་ཆོད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ག་ལ་ད་ཅིག་དཀའ་ངལ་སེལ་དེ་ད་ཅིག་གྲོས་ཆོད་མཐའ་མ་ཡང་མེད་ན་ཨ་ནི་གྲོས་བསྡུར་མཐའ་མ་དེ་ཆགས་ཡས་དེ་འདྲའི་གང་ལྟར་བས་རེ་བ་ཡོད་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་གནད་དོན་རྙོག་དྲ་ཚ་ཤོས་དེ་ཨ་ནི་གནད་དོན་གཉིས་འདྲ་བོ་ཆགས་ཀྱི་ཡོད་པ། དཔེར་ན་གནད་དོན་དང་པོ་དེ་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དམག་དེ་མཇུག་སྒྲིལ་ཚར་རེ་རྗེས་ནི་ཨ་ནི་མ་འོངས་པ་ད་ཡུཀ་རེན་དེ་ད་ཅིག་བདེ་འཇགས་སྒང་ལ་ཨ་ནི་སྲུང་སྐྱོབ་ག་འདྲ་བྱེད། ཨ་ནི་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་འགན་ལེན་ག་འདྲ་བྱེད་ཡོད་ལབ་མཁན་དེ་སྒང་ལ་ཕེ་རྙོག་དྲ་ཞེ་པོ་ཞིག་སླེབས་ཡོད། འོ་དེར་སོང་ཙང་ཨ་གནད་དོན་དང་པོ་དང་འདི་མཉམ་དུ་གནད་དོན་གཉིས་པ་དེ་ད་འདི་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་ཌོན་བྷས་དེ་ཨ་ནི་ར་ཤི་ཡ་ལ་ཕར་སྤྲད་དང་མ་སྤྲད་དེ་སྒང་ལ་གང་ལྟར་ཕེ་རྙོག་དྲ་ཞེ་པོ་ཞིག་སླེབས་ཀྱི་ཡོད། ཨ་ནི་འདི་གི་རྙོག་དྲ་དེ་སོང་པས་ད་ཅིག་ཡུཀ་རེན་དང་ཨ་ནི་ར་ཤི་ཡ་གཉིས་བར་ལ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་དང་ཨ་རི་གཉིས་བར་ལ་དེའི་སྒང་ལ་རྙོག་དྲ་ཞེ་པོ་ཞིག་སླེབས་ཀྱི་ཡོད་པ། དེ་ལྟར་ཁ་སང་དུ་ཨ་རི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཐེངས་མ་མང་པོ་ཐུག་ཡིན་པ་ཡིན་ན་ཐུག་ཡིན་ན་དེའི་སྐབས་ཐུག་ཡིན་ན་ག་ད་དེའི་སྐབས་སུ་ཁོང་ཚོ་ཕེ་ད་ཅིག་ཐག་གཅོད་བྱེད་མ་ཐུབ་གནད་དོན་དེ་གཉིས་ཆགས་ཀྱི་འདུག་འོ་དེ་འདྲ་སོང་ད་ད་ཁ་སང་ཊམ་དང་ད་ཅིག་ཛེ་ལན་སི་ཀི་ཐུག་ཡས་ཡིན་ན་ཡང་ད་ག་ལ་དེའི་གྲོས་བསྡུར་བྱས་སོང་ལ་ཨ་ནི་ད་དེའི་ག་ལ་གནད་དོན་རྙོག་དྲ་ཆེ་བོ་དེ་གཉིས་སྒང་ལ་ག་ལ་གང་འཚམ་བས་ད་ཅིག་ཐག་གཅོད་དེར་བྱེད་ཐུབ་ཡོད་པ། ཡང་མ་ག་ལ་གང་འཚམ་བས་ད་ཅིག་བརྒྱ་ཆ་དེ་མ་སོང་ན་ཕལ་ཆེར་ད་ཅིག་བརྒྱ་ཆ་བས་དེ་60་70དེ་འདྲ་གང་ལྟར་མེད་དེ་འདྲ་བྱུང་ཡོད་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་ང་ཚོ་བརྒྱ་ཆ་60་70ལབ་པ་ན་ད་གང་ལྟར་ད་ལྟ་ཁ་གསལ་དེ་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་སོང་ལ་ད་བས་དེ་ད་བརྒྱ་ཆ་100ཡི་གང་ལྟར་མེད་དེ་འདྲ་བྱུང་ཡོད་པའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཁ་སང་སྲིད་འཛིན་ཛེ་ལན་སི་ཀི་ལ་ཆ་ན་ད་ཅིག་བདེ་འཇགས་ཀྱི་སྲུང་སྐྱོབ་བྱས་སོང་ལ་ད་ག་ལ་གང་འཚམ་བརྒྱ་ཆ་100ཡི་བས་དེ་མེད་དེ་འདྲ་བྱུང་སོང་ཟེར། དེ་ནས་ཧ་ད་ཛེ་ལན་སི་ཀི་བརྒྱ་ཆ་100ལ་ཡང་ཕར་ཚུར་དེ་ལ་སྲིད་འཛིན་ཊམ་ངོས་ནས་ཨ་ནི་བརྒྱ་ཆ་95འདྲ་བོ་ཞིག་གང་ལྟར་ཅིག་ལབ་ཡོད། དེ་ནས་གང་ལྟར་ག་རེ་ཡིན་པ་གང་ལྟར་དེའི་སྒང་ལ་ག་ལ་གང་འཚམ་བས་དེ་ད་ཅིག་ཐག་གཅོད་ཤུགས་ཆེ་བོ་བྱེད་ཐུབ་འདུག་བ། ཡིན་ན་ད་གང་ལྟར་དེའི་སྒང་ལ་ཐག་གཅོད་ཤུགས་ཆེ་བོ་བྱེད་ཐུབ་ཡོད་པ་ཡིན་ན་ད་ད་རུང་ད་ལྟ་ང་ཚོ་གནད་དོན་གཞན་པ་ས་ཁུལ་ཌོན་བྷས་དེ་ཕར་ར་ཤི་ཡ་ལ་སྤྲད་མ་སྤྲད་སྒང་ལ་ད་རུང་ཡང་གང་ལྟར་བས་གྲོས་བསྡུར་དེ་འདྲ་མུ་མཐུད་བྱེད་དགོས་འདུག་ལབ་པ་རེད། ད་སྤྱིར་བཏང་དེའི་སྒང་ལ་ད་ངས་སྔོན་ལ་ཤོད་ནང་ལྟར་གྱི་གང་ལྟར་ཁ་སང་དང་མ་འདྲ་བ་ག་ལ་གང་འཚམ་ཐག་གཅོད་དེ་འདྲ་བྱུང་རེད་ཟེར་ན་བྱུང་ན་ད་ད་རུང་གང་ལྟར་དེའི་སྒང་ལ་གྲོས་བསྡུར་བྱེད་དགོས་འདུག་ད་དེ་དཔེར་ན་ད་རུང་གྲོས་བསྡུར་བྱེད་དགོས་ཡོད་པ་ལ་བརྟེན་བྱས་དཔེར་ན་སྲིད་འཛིན་ཊམ་གྱིས་ག་ལབ་འདུག་ཟེར་ན་བས་ད་དེ་གི་བས་དེ་ད་གནད་དོན་དེ་དངོས་གནས་ཀྱི་ཨིན་ཇི་སྐད་ཐོག་ན་ཊཕ་ལབ་དགོས་རེད་བ། ད་འདི་བས་དེ་མཁྲེགས་པོ་ཞེ་པོ་ཞིག་རེད་ཤག་འོ་དེ་འདྲ་སོང་ད་དེའི་སྒང་ལ་ད་རུང་མུ་མཐུད་གང་ལྟར་གྲོས་བསྡུར་ཚོ་བྱེད་ཀྱི་ཡོད་དེ་རེད། གསལ་བསྒྲགས་འདྲ་བོ་ཅིག་བྱེད་ཅིག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཅིག་ས་ཁུལ་ཌོན་བྷས་ལས་སྒང་ལ་གྲོས་བསྡུར་བྱེད་དགོས་ཡིན་ན་མིན་ན་གང་ལྟར་ཅིག་ཁ་སང་སྲིད་འཛིན་ཊམ་དང་ཛེ་ལན་སི་ཀི་ལ་དང་ལྟ་ཡི་སྐབས་སུ་ད་བས་དེ་ག་ལ་གང་འཚམ་ཞིག་བས་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཕའི་ནལ་སི་ཊེ་ཇི་ལབ་དགོས་རེད་བ། ཕའི་ནལ་སི་ཊེ་ཇི་ལབ་ཡི་སྐབས་སུ་ད་བས་དེ་གྲོས་བསྡུར་བྱས་པའི་མཐའ་མ་སུ་སླེབས་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་བསྟན་ཞིག་བསྟན་ནས་རྣམ་པ་བསྟན་པ་ནང་ལྟར་གྱི་ཐག་གཅོད་བྱེད་དུས་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་སྲིད་འཛིན་ཊམ་ངོས་ནས་ད་ལྟ་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ས་རེད། ཨ་ནི་སེལ་གྱི་རེ་བ་ཡོད་པའི་དེ་འདྲའི་སྐད་ཆ་ད་ཁ་སང་གི་མ་རེད་མང་པོ་བཤད་ཡིན་པ། དེ་ནས་ཤོད་ནང་ལྟར་གྱི་ད་ལྟ་བར་དུ་ཁྱེད་ སེལ་ཐུབ་ཡ་མ་རེད། ད་དེ་སེལ་མ་ཐུབ་ད་རྡོག་རྡོག་མཐའ་མ་གི་ཐུག་ས་དེ་ད་ར་ཤི་ཡ་ཐུག་ད་ག་དེ་ར་ཤི་ཡ་ཁས་ལེན་མ་བྱས་ན་ཨ་ནི་ཨ་རི་དང་ཡུཀ་རེན་དེར་ད་ཅིག་གྲོས་བསྡུར་བྱས་བྱས་ཨ་ནི་མཐའ་མ་གི་ད་གྲོས་ཆོད་ཡིན་ན་རེད། ག་རེ་མོ་ག་རེ་ཡིན་པ་ན་དེ་དཀའ་ངལ་སེལ་གལ་ཐུབ་ཡ་གལ་མི་འདུག་འོ་དེ་འདྲ་སོང་ད་གང་ལྟར་ར་ཤི་ཡ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་སྲིད་འཛིན་ཁྲོམ་དང་ཛེ་ལན་སི་ཀི་ལབ་ཡ་བྱས་ན་ཨ་ནི་ད་དེ་གང་ལྟར་གྲོས་ཆོད་དེ་ག་ལ་གང་འཚམ་ད་མཐའ་མ་གི་གྲོས་ཆོད་བཟོ་ཡིན་པའི་དེ་འདྲའི་རྣམ་འགྱུར་བསྟན་གྱི་འདུག་བ། འོ་ད་དེ་རྣམ་འགྱུར་བསྟན་པ་ནང་ད་གལ་སྲིད་དེ་མཐའ་མ་གི་གྲོས་ཆོད་ཆགས་ཡོད་ན་ཨ་ནི་ད་དེ་གི་གྲོས་ཆོད་དེ་ལ་ད་ཕྱོགས་ཚང་མ་གི་མཚན་རྟགས་རྒྱག་རོགས། དེ་འདྲ་སོང་ད་དེ་ཡང་མཚན་རྟགས་རྒྱག་ག་ཡི་དེ་རེད། གང་ལྟར་བས་ད་ཅིག་ད་དེའི་ཚེས་གྲངས་འདྲ་བོ་དེ་ཨ་ནི་ཁོ་གཉིས་ངོས་ནས་དེ་རེད་གསལ་བོ་འདྲ་བོ་ཅིག་གས་ལབ་མི་འདུག་ད་ཡིན་ན་གང་ལྟར་ད་དེའི་ཚེས་གྲངས་གསལ་བོ་ལབ་མེད་པ་ཡིན་ན་ཡང་ད་ག་ཚད་དེ་ད་དེ་ད་ལྟ་གྲོས་ཆོད་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་གསལ་བསྒྲགས་ཤིག་ག་རེ་བྱས་བྱས་ལབ་ན་ད་དེ་གང་ལྟར་ད་དེ་ག་སྲིད་དེ་གི་ད་ལྟ་ཁོ་ཚོ་རེ་བ་རྒྱག་པ་ནང་ལྟར་གི་ཨ་ནི་དེ་གི་གྲོས་ཆོད་དེ་ཨ་ནི་མཐའ་མ་ཆགས་པ་ན་ཨ་ནི་དེའི་སྐབས་སུ་ད་དང་པོ་དེ་ལ་ཡུཀ་རེན་གྱི་མཚན་རྟགས་མ་བརྒྱབ་སྔོན་ལ་ཨ་ནི་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ཨ་ནི་དེ་ཐེངས་མ་ཞིག་འགྲོ་དགོས་ལ། ད་གྲོས་ཚོགས་ཚོགས་མི་ངོས་ནས་ད་དེའི་སྒང་ལ་བགྲོ་གླེང་བྱེད་ག་ཡང་མ་དེའི་སྒང་ལ་གླེང་སློང་བྱེད་འོས། ད་རྡོག་རྡོག་གང་ལྟར་མཐའ་མ་དེ་ལ་ཨ་ནི་ཡུཀ་རེན་གྲོས་ཚོགས་ངོས་ནས་ད་དེ་གི་གྲོས་ཆོད་སྒང་ལ་རྒྱབ་སྐྱོར་དང་མོས་མཐུན་དགོས། ཨ་ནི་གང་ལྟར་ཁོ་ཚོས་རྒྱབ་སྐྱོར་དང་མོས་མཐུན་བྱུང་ཚར་རྗེས་ཨ་ནི་གཞི་ནས་མཚན་རྟགས་རྒྱག་ག་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཐུག་པའི་དེ་ཚོ་ག་ལ་ཡང་ད་ག་ཟེར་ཏེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རེད། ད་ཅིག་དམིགས་བསལ་སྐུ་ཚབ་ད་ལྟ་ཁི་རིལ་ཌི་མི་ཊི་རི་ལབ་མཁན་ཅིག་བ། དཔེར་ན་ད་ཁ་སང་དུ་ཨ་རི་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་རྟག་པར་ཁོ་གང་ལྟར་ར་ཤི་ཡའི་སྐུ་ཚབ་ཆགས་ནས་ཨ་རི་ནང་འགྲོ་ཡོད། ད་དེ་ད་ལྟ་སྐུ་ཚབ་དེ་ངོས་ནས་ཡང་ད་དེ་ད་ལྟ་གྲོས་བསྡུར་བྱས་ཚེ་ག་ལ་ཐད་ཀར་དེ་འདྲ་ཅིག་གསལ་བོ་དེ་འདྲ་གས་ལབ་མི་འདུག་དེ་ཡིན་ན་གང་ལྟར་ཁ་སང་གྲོས་བསྡུར་བྱས་ཚོ་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་རྦད་དེ་གཏད་ར་ཞེ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ལྟ་རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་གྱི་འགོ་ཁྲིད་བྱས་དེ་རེད། ད་ཅིག་གང་ལྟར་ཨ་རི་ནང་ལ་ཡོད་རྒྱུ་གི་གནད་མི་མང་པོ་ཞེ་བོ་ཞིག་གང་ལྟར་དཀའ་ངལ་སེལ་ཐབས་ཤེས་མང་པོ་བྱས་རོགས། ད་འདི་བྱས་རོགས། ད་འདི་ཐབས་ཤེས་བྱས་སོང་གང་ལ་ཨ་ནི་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ཡིད་སྨོན་སྐྱེ་གི་ཡང་རྒྱལ་སྤྱི་ཁོ་རང་གི་ད་རྦད་དེ་ཁ་ལོ་ད་ཅིག་བསྟོད་བསྔགས་བཏང་གི་འདྲ་བོ་རེད་ལབ་འདི་རེད། གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་ཡིན་ན་ངས་གནས་ཚུལ་དེ་ལབ་གི་ཡང་དམིགས་ཡུལ་ག་རེ་མིན་ད་ལྟ་གསལ་བོ་གི་མི་འདུག་ད་དེ་ཡང་སྤྱིར་བཏང་གང་ལྟར་ར་ཤི་ཡའི་ཕྱོགས་ནས་ལྟ་སྟངས་དེ་ག་རེ་འདུག་ད་དེ་ད་ལྟ་དཔེར་ན་ད་ཁ་སང་ཁྲོམ་དང་ཛེ་ལན་སི་ཀི་མ་ཐུག་སྔོན་ལ་ཨ་ནི་ཁྲོམ་གྱི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་ཕར་ཁ་པར་ཞིག་བཏང་འདུག་གང་ལྟར་ཁོ་གཉིས་ཁ་པར་བཏང་རྗེས་ཨ་ནི་ཆུ་ཚོད་2ཀྱི་རིང་ལ་ཨ་ནི་གྲོས་བསྡུར་བྱས་འདུག་ད་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་དེ་གང་ལྟར་གྲོས་བསྡུར་བྱས་ཚོ་ཨ་ནི་ཡག་པོ་ཞེ་བོ་ཞིག་འགྲོ་སོང་ལབ་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་དེ་འདྲ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྱས་བྱས་དཔེར་ན་གྲོས་བསྡུར་བྱས་ཡག་པོ་འགྲོ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་འདུག་ཟེར་ན། ད་འདི་གང་ལྟར་ཁོ་གཉིས་རྦད་དེ་བས་སྐད་ཆ་བཤད་སྐབས་སུ་ཨ་ནི་མ་འོངས་པ་ཡུཀ་རེན་གྱི་ད་འཛུགས་སྐྲུན་བྱས་ན་ཡང་མ་གང་ལྟར་མ་འོངས་པ་ཡུཀ་རེན་གྱི་དཔལ་འབྱོར་གང་ལྟར་ད་གནས་བབ་སྒང་ལ་ཨ་ནི་གྲོས་བསྡུར་བྱས། ད་འདི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ར་ཤི་ཡའི་ཕྱོགས་ནས་རྦད་དེ་དེ་ཚོ་སྒང་ལ་རྒྱབ་སྐྱོར་བྱེད་ཀྱི་རྣམ་པ་གསལ་བོ་གསལ་རྐྱང་འདུག་ད་རྡོག་རྡོག་གང་ལྟར་རྦད་དེ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་རྦད་དེ་ད་སྐད་ཆ་ཐད་ཀར་བཤད་པ་ན་རྒྱལ་ཁ་ཐོབ་པའི་དེ་འདྲ་གི་བསམ་བློ་དེ་བཏང་གི་འདུག་ད་རྒྱལ་ཁ་ལ་ཆུ་ལ་རྡོག་རྡོག་གང་ལྟར་ད་དཔལ་འབྱོར་དེ་སྒང་ནས་ལེགས་གྲུབ་ཡོང་བ་ཡིན་དེ་འདྲའི་བསམ་བློ་དེ་བཏང་གི་འདུག་ལབ་དེ་འདྲའི་ག་ད་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ད་ཡིན་ན་དེ་གསལ་བསྒྲགས་བྱེད་སྐབས་སུ་དེ་སྐབས་སུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་སྲིད་འཛིན་ཁྲམ་མཉམ་དུ་འདུག་ཡིན་ན་དེ་སྐབས་སུ་ཡང་ཛེ་ལན་སི་ཀི་རྣམ་འགྱུར་བསྟན་སྟངས་དང་གང་ལྟར་བས་གད་མོ་བྲོ་སྟངས་ལ་ལྟ་བའི་སྐབས་སུ་ད་དེ་གཡོ་ཅན་རེད་མདོག་མདོག་དེ་འདྲའི་གང་ལྟར་བས་རྣམ་པ་འདྲ་བོ་ཅིག་བསྟན་ཤག་ད་ཡིན་ན་གང་ལྟར་ཁ་སང་ད་དེ་ག་ཟེར་དེ་པུ་ཏིན་དང་ཁྲོམ་གཉིས་ཁ་པར་བཏང་སྟེ་ཡག་པོ་འགྲོ་བ་ནི་དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་རིང་རྣམ་པ་བསྟན་གྱི་ཡོད་པ་ན། ད་གང་ལྟར་ང་ཚོ་དེ་འདྲ་དེང་མ་སུ་གང་སླེབས་སྐབས་སུ་ད་རུང་དེ་ལྟར་ར་ཤི་ཡའི་ངོས་ནས་ད་ཅིག་རྒྱབ་སྐྱོར་བྱས་ཡིན་ན་རེད། གང་ལྟར་དཀའ་ངལ་སེལ་གྱི་རྣམ་པ་དེ་གསལ་བོ་བརྒྱུད་ནས་བསྟན་གྱི་མི་འདུག་བ། དཔེར་ན་ཁ་སང་པུ་ཏིན་དང་ཁྲམ་ཁ་པར་བཏང་ཚར་བའི་རྗེས་ད་ག་རང་ནི་ཨ་ནི་པུ་ཏིན་གྱི་རྒྱབ་ལོགས་ལ་དེ་རེད་ད་ཅིག་སྲིད་དོན་སྒང་ནས་ལམ་སྟོན་བྱེད་མཁན་དེ་ར་ཤི་ཡའི་མཐོ་རིམ་འགོ་ཁྲིད་ཡུ་རི་ཡུ་ཁ་ཤོབ་ཨུ་ཤི་ཀོབ་ལབ་མཁན་དེ་ངོས་ནས་ག་ལབ་ཤེ་ན། ད་དེ་དང་པོ་དེ་ལ་ཁ་སང་སྲིད་འཛིན་ཁྲོམ་དང་པུ་ཏིན་གཉིས་བར་ལ་ཁ་པར་བཏང་སྟེ་རྦད་དེ་གྲོགས་པོ་གི་རྣམ་པ་ཐོག་ནས་ཡག་པོ་ཞེ་པོ་ཅིག་འགྲོ་ཡོད་རེད། དེ་ན་དེ་ཡག་པོ་འགྲོ་ན་དེའི་སྐབས་སུ་གང་ལྟར་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ལ་ཕར་སྐད་ཆ་ཅིག་ག་ལབ་རེད་ཟེར་ན། ད་དེ་གང་ལྟར་ཁ་སང་དུ་བ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུ་རོབ་ཀྱི་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་དེ་སྒང་ལ་ཐོག་མའི་གི་དེ་རེད་ད་ཅིག་ཆ་རྐྱེན་ཅིག་ག་རེ་བསྟན་སོང་། ད་དེ་ཉི་མ་60རིང་ལ་ཨ་ནི་དམག་མཚམས་བཞག་གི་ཡོད་དེ་རེད། གང་ལྟར་བས་ཆ་རྐྱེན་ཅིག་བསྟན་ཡིན་པ། འོ་དེ་རེད་སོང་ད་དེ་གི་ཆ་རྐྱེན་གཙོ་བོ་གང་ལྟར་ད་རྡོག་རྡོག་བཤད་པ་ན་ར་ཤི་ཡས་ཁས་ལེན་བྱེད་ཐུབ་ཀྱི་མ་རེད། ཨ་ནི་ཁས་ལེན་བྱེད་མ་ཐུབ་པ་ཙམ་མ་ཡིན་པ་ད་དེ་གི་ཆ་རྐྱེན་ཚོ་རྦད་དེ་དམག་དེ་རྒྱུན་རིང་རུ་བཏང་ཡིན་གང་ལྟར་ཐབས་ཤེས་དེ་འདྲ་རེད་ལབ་དེ་རེད། གང་ལྟར་བས་སྐད་ཆ་དེ་ར་ཨ་ནི་པུ་ཏིན་ཁྲམ་ལ་བཤད་ཡོད་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ལས་སླ་བོ་ལ་དེ་ ཁོ་ཚོ་གི་ཁས་ལེན་བྱེད་ས་མ་རེད་བ། དཔེར་ན་པུ་ཏིན་ངོས་ནས་ཁྲམ་ལ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་སྲིད་དོན་ལམ་སྟོན་བྱེད་མཁན་དེ་ག་ནས་ཡང་སྐད་ཆ་ཞིག་ག་ལ་བཤད། ད་འདི་གང་ལྟར་ད་ལྟ་ཚེ་ལ་ད་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་ཌོན་བྷ་སི་པ་ད་ཅིག་ར་ཤི་ཡ་ལ་སྤྲད་དང་མ་སྤྲད་ཚོ་གང་ལ་ཨ་ནི་ཡུཀ་རེན་ནང་ལ་རྒྱུ་ཆ་ད་ཡུཀ་རེན་གཞུང་དེ་ངོས་ནས་རྦད་དེ་ཐག་གཅོད་གལ་ཆེ་བོ་ཞེ་པོ་ད་བྱེད་དགོས་འདུག་ཟེར། རྦད་དེ་ད་གང་ཐག་གཅོད་རྦད་དེ་ག་ལ་ད་དེ་གང་ལྟར་བསམ་པའི་ཡུལ་ལ་མི་འགྱུར་དེ་འདྲ་བྱེད་དགོས། ད་དེ་མ་བྱས་པ་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་ས་མ་རེད་དོ། དེ་འདྲའི་གང་ལྟར་ཁོ་རང་སྐད་ཆ་འདྲ་བོ་བཤད་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཕྱོགས་གཅིག་ནས་ད་གད་མོ་ཚ་ཚ་རེད། དེ་ན་གང་ལྟར་ད་རྒྱབ་ལོགས་ནས་གང་ལྟར་ཁོ་ཚོ་གང་ལྟར་ད་རུང་ཡང་གང་ལྟར་སྔོན་མ་ག་རེ་བསམ་བློ་བཏང་གི་རེད། སྔོན་མ་གང་ལྟར་འཆར་གཞི་ག་རེ་ཡོད་པ་དེ་གང་ལྟར་ད་ག་རང་འདྲ་བོ་ཅིག་རེད་བྱས། ད་དེ་དཔེར་ན་པུ་ཏིན་དང་ད་ལྟ་པུ་ཏིན་རྒྱབ་ལོགས་ལ་ལམ་སྟོན་བྱེད་ཁོ་ཚོ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ནི་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་ཀྱི་ངོས་ནས་ད་ཅིག་ད་ལྟ་ཡུ་རོབ་ལ་ཉེན་བརྡ་ཞེ་པོ་བཏང་དང་། ཡུ་རོབ་ཉེན་བརྡ་ག་རེ་བཏང་ཤག་ལབ་ད་དེ་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཡུ་རོབ་ཀྱི་དམག་མི་ཅིག་ཕར་ད་ཅིག་ཡུཀ་རེན་ལ་བཏང་ཡོད་ན་དེའི་སྐབས་སུ་ད་དེ་གི་དམག་མི་དེ་ཚོ་ཁྲིམས་ཐོག་ནས་རྦད་དེ་རྩ་མེད་བཟོ་ཆོག་ཡ་དེ་འདྲ་གི་ཆོག་མཆན་དེ་ར་ཤི་ཡ་ལ་ཡོད་རེད། ད་དེ་ཨིན་ཇི་སྐད་དུ་མ་སོང་ན་legitimate target ལབ། ད་གང་ལྟར་ཁོང་ཚོ་ལ་མེ་མདའ་གཞུ་བ་ན་གང་ལྟར་དེ་ཁྲིམས་ཀྱི་ཐོག་ནས་གང་ལྟར་དབང་ཆ་དེ་སྤྲད་ལ་དེ་འདྲ་གང་ལྟར་བས། ད་ཉེན་བརྡ་དང་དེ་འདྲ་ཉེན་བརྡ་ཙམ་མ་ཡིན་པ་ད་གང་ད་ལྟ་ཟེར་ལ་རྦད་དེ་ཡུ་རོབ་དང་ཨ་ནི་ག་ད་ཡུ་རོབ་ནང་ལ་ཡོད་མཐོ་རིམ་འགོ་ཁྲིད་ཚོ་དང་ཨ་ནི་རྦད་དེ་ཡུཀ་རེན་གྱི་འགོ་ཁྲིད་ཚོ་ངོས་ནས་ཡུ་རོབ་ཀྱི་མི་མང་དང་ཨ་ནི་ཡུཀ་རེན་མི་མང་ལ་བསམ་བློ་མ་བཏང་ཐོག་ནས་རྦད་དེ་ད་གནས་ཚུལ་ཐག་གཅོད་བྱས་ཡིན་ནའང་རེད། ཡང་མ་གང་ལྟར་ཁོང་ཚོ་ཡི་སྲིད་ཇུས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཟིན་གྱི་འདུག་ད་འོ་དེ་ཚོ་གང་ལྟར་ད་རྩ་བ་ནས་འགྲིག་གི་ཡོད་མ་རེད་ལབ་འདི་འདྲའི་གང་ལྟར་ཁོ་རང་བས་ཉེན་བརྡ་འདྲ་བོ་ཅིག་བཏང་བྱས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དཀའ་ངལ་སེལ་ཏོག་ཙམ་ཁག་པོ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དེ་ད་ཁ་སང་ག་ཟེར་དེ་སྲིད་འཛིན་ཁྲོམ་དང་ད་ཅིག་དེ་ད་ཛེ་ལན་སི་ཀི་གཉིས་གྲོས་བསྡུར་བྱས་ཚར་རེད་རྗེས་ནས་ཨ་ནི་གང་ལྟར་ཁོ་གཉིས་ཀྱི་ནས་ད་ཡུ་རོབ་ཀྱི་དེར་ད་ཅིག་འགོ་ཁྲིད་གལ་ཆེ་ག་ལ་གང་འཚམ་ལ་ད་དེ་ད་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁ་པར་འདྲ་བོ་ཅིག་བཏང་བྱས། དཔེར་ན་ཡུ་རོབ་འགོ་ཁྲིད་དེ་ད་ཧྥིན་ལན་སྲིད་འཛིན་ཨ་ནི་འཇར་མ་ནི་ཧྥ་རན་སི་པོ་ལན་ཡུ་ཀེ་འོ་ད་དེ་གང་ལྟར་འགོ་ཁྲིད་ཚང་མ་ལ་ཕར་གང་ལྟར་གྲོས་བསྡུར་འདྲ་བོ་ཅིག་བྱས། ཨ་ནི་དེ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་སྲིད་འཛིན་དེ་ད་ཨུར་སུ་ལ་ཝོན་ཌེར་ལེ་ཡན་ཁ་ལ་སོང་ན་དེ་གང་ལྟར་ད་ལྟ་ཟེར་ལ་ཡུ་རོབ་ཀྱི་ནས་ཡིན་གཅིག་མཁན་གཅིག་ཡུཀ་རེན་དང་ཨ་ནི་ཨ་རི་མཉམ་དུ་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་རེད། ཨ་ནི་དེ་ལས་ཀ་བྱེད་དགོས་དང་ད་དེ་གང་ལྟར་མ་འོངས་པ་ཡུཀ་རེན་ལ་རྦད་དེ་ག་ལ་ད་ཅིག་མ་འོངས་པ་ཡུཀ་རེན་བདེ་འཇགས་དེ་སྲུང་སྐྱོབ་ཡག་པོ་ཞེ་པོ་བྱེད་ཐུབ་པའི་གང་ལྟར་ར་ཤི་ཡས་ཚུར་དཀའ་ངལ་ཅིག་སྤྲད་མ་ཐུབ་པའི་བཟོ་ཡ་དེ་འདྲའི་གང་ལྟར་དམིགས་ཡུལ་ཞིག་ལ་བརྟེན་བྱས་ཨ་ནི་ཨ་རི་དང་ག་རེ་ཟེར་དེ་ཡུཀ་རེན་མཉམ་དུ་འབྲེལ་བ་མུ་མཐུད་བཞག་གི་ཡོད་ཡ་མ་གང་ལྟར་ལས་ཀ་དེ་མུ་མཐུད་བྱེད་དགོས་རེད་ལབ་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད། ཨ་ནི་དེ་ད་ལྟ་ཨུར་སུ་ལ་ཝོན་ཌེར་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལ་ད་དེ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་དང་ཛེ་ལན་སི་ཀི་ཐུག་བྱས་གང་ལྟར་གྲོས་བསྡུར་བྱས་ཚོ་ག་ལ་གང་འཚམ་ཡག་པོ་བྱུང་བྱས། ཨ་ནི་ཡག་པོ་བྱུང་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་གྲོས་བསྡུར་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་སོང་ལ་ཨ་ནི་ཡུ་རོབ་ཀྱི་དེར་ཚོགས་པ་བྱས་པ་དེ་ད་ཧྥ་རན་སི་དང་དབྱིན་ཇི་གི་གཙོས་གྱུར་གྱི་Coalition of Willingness ལབ་མཁན་བྱས་འོ་ད་ཡང་ཁོང་ཚོ་ངོས་ནས་ད་དེ་ཚོ་གང་ལ་བ་ད་ཅིག་ག་ལ་འཛུལ་ཞུགས་ག་རེ་བྱེད་ཐུབ་ཡང་དེ་ཚོ་གང་ལ་རོགས་པ་ག་རེ་བྱེད་ཐུབ་མིན་གང་ལ་ད་ཅིག་གྲོས་བསྡུར་བྱེད་ཆེད་དུ་ཨ་ནི་ཡང་སྤྱི་ཟླ་དང་པོ་ནང་ལ་འགོ་ནས་གང་ལྟར་ད་ཅིག་ཧྥ་རན་སི་ནང་ལ་ཡང་ཅིག་ཡུ་རོབ་འགོ་ཁྲིད་ཚོ་ཐུག་གི་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མོ་དེ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དེར་ད་ཅིག་གསང་བའི་ལས་ཁུངས་དེར་ད་ཅིག་འགོ་ཁྲིད་མཐོ་ཤོས་ངོས་ནས་ཨ་ནི་ཡང་སྐད་ཆ་ཅིག་ག་ལ་བཤད་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡིན་ད་གང་ལྟར་མཐའ་མ་གི་ཐབས་ལམ་ཡིན་ན་མིན་ན་དེ་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ཁོ་གཉིས་སྐུ་ཚབ་མ་ཐུག་རང་ཐུག་རེད། གང་ལྟར་ཁོ་གཉིས་སྐུ་ཚབ་མ་ཐུག་ཡིན་དཀའ་ངལ་སེལ་དེར་ཁྱད་ཡོད་མ་རེད་ལ་འདི་འདྲ་ཅིག་ལ་ཅིག་ད་དེ་ཅིག་ད་ངའི་གནས་ཚུལ་རོ་བ་གང་ལྟར་ད་ཅིག་སྙིང་ན་ཚ་ན་གི་ན་ཁོ་སྙིང་སྨན་སྤྲད་མ་གཏོགས་གློ་བ་གི་སྨན་སྤྲད་ན་དྲག་ཡ་དེར་ཁྱད་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མཐའ་མ་ག་རེ་ད་ཨ་རི་མཉམ་དུ་འབྲེལ་གཏུག་བྱེད་ཡིན་ན་ཡུ་རོབ་མཉམ་འབྲེལ་གཏུག་ག་རེ་མ་ག་རེ་མཐའ་མ་གང་ལྟར་ར་ཤི་ཡ་མཉམ་དུ་འབྲེལ་བ་མ་བྱེད་རང་བྱེད་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁོ་རང་ངས་དེ་འདྲའི་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་ཐེངས་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་ཕལ་ཆེར་ཚེས་ད་ལྟ་28ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ས་མ་ར་ལབ་མཁན་སུ་ནང་ལ་ཡིད་སྐྱོ་དེ་རེད་ད་ཅིག་སྣུམ་བཟོ་ས་ཡང་བཟོ་གྲྭ་ཚོར་གཏོར་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ལྟ་ཁ་སང་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ཡིད་སྐྱོ་དེ་རེད་ད་ཅིག་ཡུཀ་རེན་གྱི་ས་ཁུལ་ཆུང་ཆུང་ཡང་མ་གང་ལྟར་གྲོང་གསེབ་བཞི་དེ་ས་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ད་འདི་གསལ་བསྒྲགས་བྱས་ཙང་ན་ཡང་ད་ལྟ་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་ཨ་ནི་འགོ་ནས་གསལ་བཤད་འདྲ་བོ་ག་རེ་བྱས་ད་འདི་གང་ལྟར་དཔེར་ན་ད་ཁ་སང་ར་ཤི་ཡས་ཟ་ལན་དེ་གྲོང་ཁྱེར་ད་ལྟ་ཧུབ་ལི་ལབ་མཁན་ཞིག་འདུག་ད་དེ་ཚོ་ད་དུང་ཡང་ད་ལྟ་གས་ཟ་ཐུབ་ཡོད་མ་རེད། ད་ཤར་ཕྱོགས་སུ་ལ་ར་ཤི་ཡའི་དམག་མི་ཟ་ཡོད་རེད་ཟེར་ན་ད་ཚང་མ་གས་ཟ་ཐུབ་ཡོད་མ་རེད་ལབ་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།